ཚང་མ་ལ་བཀྲ་ཤིས་བདེ་ལེགས། Welcome back to my YouTube channel བུ་ཆུང་ནོར་བུ་and པད་མ། ད་དེ་རིང་གི་བརྙན་ཐུང་འདི་ཨ་ནི་ང་ཚོ་བརྙན་ཐུང་འདི་ཛ་དྲག་ཚ་བོ་ཛ་དྲག་རོ་ཅིག་ཡིན་ར། གལ་ཆེན་པོ་ཆེ་ཨར་ཇེན་ཊི་རོ་ཅིག་ཡིན། ཨ་ནི་དེ་ཡང་ག་རེ་ལབ་ན་ད་ལྟ་མོན་གྷོ་ནས་ཡིན་པའི་ཨ་ནི་DK་Tibetan Animal Care ལབ་ནས་དེ་འདྲས་ཀྱི་ཨ་ནི་ཇོ་ལགས་རྡོ་རྗེ་ངོས་ནས་ཨི་ནི་ཤི་ཨེཊ་བྱེད་རྒྱུ་དེ་འདྲས་ཀྱི་ཨེ་ནི་མལ་ཁེར་ཅིག་འདུག་ར། ཁོ་རང་རང་གིས་ཨི་ནི་ཤི་ཨེཊ་བྱེད་རྒྱུ། ཁོ་རང་རང་གིས་ད་ག་ལ་མོན་གྷོ་གི་ཨ་ནི་གཞིས་ཆགས་ཁག་ནང་ལ་ལམ་ལ་ད་བདག་པོ་མེད་མཁན་གྱི་སྲོག་ཆགས་ཡོད། སེམས་ཅན་ཡོད་ར། ཁྱི་དེ་འདྲས་ཡོད་ར། ཡིན་ཅེ་ཁོ་རང་གི་ཁྱི་དེ་ཚང་མ་ཁོ་རང་རང་གིས་དངུལ་འགྲོ་སོང་བཏང་ནས་ར་བ། ཁོ་རང་རང་གིས་བ་ཇེཊ་བེད་སྤྱོད་བཏང་ནས་དེ་འདྲས་ཀྱི་ཨ་ནི་ཁྱི་107་ད་ལ་གསོས་ཤག་ར། དེ་ནང་ལ་ནི་སྲོག་ཆགས་ཁྱི་ཁ་ཤས་ཡིན་ཅེ་ཨ་ནི་འདས་གྲོངས་ཕྱིན་ཤག་ཁ་ཤས་ལམ་ཁ་རེད། ད་ལམ་ཁ་གི་མ་ཁོ་རང་གི་ད་ཨེ་ནི་མལ་ཁེར་གྱི་ནང་ལོགས་ལ་ད་འདི་ཡོད་ར། ཁྱི་ག་ལ་ཕེན་སི་དང་དེ་འདྲ་ཡོད་ར། དེ་ནང་ལོགས་ལ་ཁྱི་ཁ་ཤས་མར་ཤོར་ནས་ཨ་ནི་ལམ་ཁ་ལ་ཨེག་སི་ཌེན་ཊི་བྱས་ནས་གྲོངས་མཁན་དེ་འདྲ་ཡང་བྱུང་ཤག་ར། བྱས་ཙང་དེ་རིང་ཁོ་རང་ལ་ཨ་ནི་དཀའ་ངལ་ཤུགས་ཆེན་པོ་ཞེ་པོ་ཅིག་འཕྲད་དུས་ཨ་ནི་ཁོ་རང་བལ་ད་ས་གནས་ག་བ་ག་ས་ཕེབས་ནས་ཨ་ནི་དངུལ་ཌོ་ནེ་ཤན་ཁུ་རུབ་བྱེད་ཀྱི་འདུག་ར། ཨ་ནི་ད་དེ་རིང་ང་ལ་ཨ་ནི་འདུག་བྱས་ནས་རྡོ་རྗེ་ལགས་ཁོ་རང་ཐུག་སོང་། ཇོ་ལགས་རྡོ་རྗེ་ཁོ་རང་ཐུག་སོང་ར། ཨ་ནི་ང་ལ་འདི་འདུག་ཅིག་བཟོ་ཐུབ་ན་ཐུགས་ཕན་གསོས་ས་རེད། ཁོ་ཅིག་བཟོ་རོགས་བྱེད་རོགས་བྱེད་རོགས་བྱེད་ད་ལབ་ནས་ཞུས་སོང་ར། བྱས་ཙང་འདི་ཞུ་བ་ནང་བཞིན་གྱི་ཨ་ནི་ངེད་ཀྱིས་ཡིན་དང་ཡིན་ལབ་ནས་ཞུས་ཡིན་ར། ཨ་ནི་ད་འདི་རྗེས་ལ་ཨ་ནི་རྡོ་རྗེ་ལགས་ཁོ་རང་གི་ད་དཀའ་ངལ་ག་རེ་ཡིན་མིན་ར། ཁོ་རང་གི་གནས་སྟངས་ག་འདྲ་འདུག་ད་ལྟ་ཕ་གི་ལ་སོགས་ག་འདྲ་ག་འདྲ་ཡོད་འདི་ཚང་མ་ཨ་ནི་ཇོ་ལགས་རྡོ་རྗེ་ཁོ་རང་གིས་ཨ་ནི་འགྲེལ་བཤད་རྒྱག་གི་རེད་ར། ཨ་ནི་འདི་ནང་བཞིན་ཁྱེད་ཚང་མས་ཀྱིས་ར། ངེད་ཀྱི་ད་སབ་སི་ཀ་རའི་བར་དང་བི་ཡུ་ཝར་ཚང་མས་ཀྱིས་ར། ཨ་ནི་རྡོ་རྗེ་ལགས་ཁོ་རང་ལ་ཇོ་ལགས་རྡོ་རྗེ་ཁོ་རང་ལ་ཨ་ནི་ཁོ་རང་བྱས་ཨ་ནི་ཁོ་རང་གི་ད་ག་ལབ་དགོས་རེད། ཨེ་ནི་མལ་ཁེར་ནང་DK་Tibetan Animal Care ནང་སྲོག་ཆགས་ཡོད་མཁན་ཚང་མ་ལ་མིག་ལྟ་ནས་ར། ཨ་ནི་ཁོང་ཚོས་ཀྱི་སྐུ་མཁྱེན་རོགས་པ་བྱེད་རོགས་གནང་ལབ་ནས་ངས་ལག་ཐལ་མོ་ཡིན་ཞུ་གི་ཡོད་ར། ཨ་ནི་ཚང་མ་རྡོ་རྗེ་ལགས་འདི་རྗེས་ལ་ངས་རྗེས་ལ་རྡོ་རྗེ་ལགས་ཀྱིས་ཞུ་གི་རེད། ཨ་ནི་ཁོ་རང་ག་རེ་ཞུ་གི་འདུག་ཨ་ནི་མུ་མཐུད་ནས་སྙིང་ཐག་མུ་མཐུད་ནས་ཡིན་གཅིག་མིན་གཅིག་ཨེན་ཌ་བར་དུ་གཟིགས་རོགས་གནང་ལབ་ནས་ཞུ་ཡིན། མཐའ་མ་དེ་ལ་ར། ལགས་སོ། བཀྲ་ཤིས་བདེ་ལེགས། རྣམ་པ་ཚོ་ཚང་མར་བཀྲ་ཤིས་བདེ་ལེགས། ང་DK་Tibetan Animal Care རྡོ་རྗེ་ལབ་ཀྱི་ཡོད། མོན་གྷོ་ཀེམ་བདུན་པ་0331། ད་ད་རིང་གནས་སྟངས་གལ་ཆེན་པོ་ཅིག་ཞུ་ཡས་དེ་མི་མང་རྣམ་པ་ཚོ་ཚང་མ་ལ། ད་ཁ་སང་ཉི་མ་ང་རང་གི་མིང་ཐོ་ནང་ལ་དེ་བླུགས་ཡིན། དེ་ལ་ང་ལ་དེ་དངོས་གནས་ཁོ་རང་འོ་དེ་ནི་དཀའ་ངལ་ཤུགས་ཆེན་པོ་ཅིག་རེད། ཁ་སང་ཚེས་པ་15་ལ་ངེད་ཀྱི་ཨེ་ནི་མལ་སེན་ཊར་ལ་ཆར་རླུང་བརྒྱབ་ནས་ལྕགས་ཤོག་དེ་ཡར་འཕུར། དེ་ནང་བཞིན་དེ་ནི་ཁྱི་དེ་ཚོ་ཉལ་ས་མེད་པ་བྱས་མཚན་ལ་དེ་ནི་གདན་ཚང་མ་རློན་པ་ཆགས། དེ་འདྲའི་དཀའ་ངལ་ཤུགས་ཆེན་པོ་ཅིག་སླེབས་སོང་། དེའི་རྗེས་ལ་ཏ་རིག་7་ལ་སེ་ར་བརྒྱབ། ཆར་པ་བརྒྱབ་རྗེས་དེ་རླུང་འཁོར་ཚང་མ་ཀྱོག་ཀྱོག་བཟོས། དེ་ནང་བཞིན་དེ་ནི་ནང་ལོགས་ལ་ཆར་པ་འཛུལ། ང་ཚོ་གི་གདན་དང་ཁྱི་གི་གདན་ཚང་མ་རློན་པ་ཆགས། ཞོགས་ཀ་ཆུ་ཚོད་5་དང་ཕྱེད་ཀ་དང་ཁྱིམ་ནས་ང་རང་གཉིས་ཆ་ཉལ་མེད། དེ་ནི་དཀའ་ངལ་དེ་ཤུགས་ཆེན་པོ་ག་རེ་འདུག་ལབ་ན་དུས་ཚོད་དེ་ལ། ད་ཁོང་ཚོ་ལ་ཊི་རིཊ་མེན་ཊི་རྩ་བ་ཉིད་ནས་བྱེད་ཐུབ་མི་འདུག་ཁྱི་ནད་པ་དེ་ཚོ་ལ། ཁྱི་ནད་པ་ལ་དེ་ནི་རྩ་བ་ཉིད་ནས་ཊི་རིཊ་མེན་ཊི་བྱེད་མི་འདུག་དེ་ནི་ང་རང་གི་དེ་མོན་གྷོ་གཞིས་ཆགས་ནས་ད་ཞལ་འདེབས་སློང་ཡས་ཀྱི་ཆེད་དུ་དེ་ནི་ང་དེ་བེ་ལ་ཀུ་པེ་ལ་ཏ་རིག་29་30་ལ་དེར་འབྱོར་སོང་། འོ་དེ་ནང་བཞིན་དེ་ནི་ད་ཅི་ཞུ་ལ་ང་རྒན་བུ་ཆུང་ལགས་ལ་ཡ་ཅིག་བཅར་ནས་དེ་ནི་དེ་འདྲའི་མིང་ཐོ་ཆུང་ཆུང་ཅིག་བཟོ་རོགས་ཀྱི་ཡ་ཞུས་ཡིན། ག་རེ་ཟེར་ན་ད་ང་རང་གི་ཡུ་ཊུབ་ཅེ་ནལ་ནང་ལ་མི་ཞེ་དྲག་ལྟ་མཁན་ཞེ་དྲག་མེད་པའི་རྐྱེན་གྱིས་དེ་ནི་དཀའ་ངལ་ཤུགས་ཆེན་པོ་ཅིག་སླེབས་ཀྱི་འདུག་འོ་དེ་འདི་ད་ལྟ་དུས་ཚོད་འདི་ལ་དཀའ་ངལ་དེ་ཁང་པ་ཞིག་བྱས་རེད་བ། ཉི་མ་འདི་བར་ད་ལྟ་ང་ཚོ་ད་བར་ལ་ནི་ཁ་སང་ཉི་མ་ངེད་ཀྱི་ལྕགས་ར་བསྐོར་བཞག་ཡོད་རེད། ཨེ་སི་ཀར་ཕིཊ་250་ལ་ལྕགས་ར་བསྐོར་བཞག་དེ་དེ་ནི་དུམ་ཚོད་ཅིག་གི་ད་རྩིག་པ་ལངས་ཡས་ལ་སོགས་པ་རེད། དེ་ནང་བཞིན་དེ་ནི་ཁྱི་གི་དེ་འདྲ་ཁང་པ་བཟོ་ཡས་ཀྱི་དེ་ཞིག་དཀའ་ངལ་ཤུགས་ཆེན་པོ་ཅིག་སླེབས་དེ། དེ་གཙོ་བོ་དེ་ག་རེ་བྱས་ལབ་ན་དེ་མི་མང་རྣམ་པ་ཚོ་ཞུ་ཡས་ལ་དངོས་གནས་ཁོ་རང་དུས་ཚོད་འདི་ལ་དཀའ་ངལ་ཤུགས་ཆེན་པོ་ཅིག་སླེབས་ཏེ། དཔེ་དཀའ་ངལ་ཤུགས་ཆེན་པོ་ཅིག་སླེབས་ཀྱི་འདུག་རེད་བ། དེ་ག་རེ་བྱས་ལབ་ན་ད་ང་ཚོ་གི་ད་ལྟ་སྐོར་ར་ད་ལྕགས་ར་བསྐོར་ཡོད་རེད། ཇ་ལི་བསྐོར་ཡོད་རེད། ཇ་ལི་བསྐོར་དུས་ཁྱི་དེ་ཚོ་ས་བྲུས་རེད་བ། དེ་ངེད་ཀྱི་དེ་ཨེ་ནི་མལ་སེན་ཊར་དེ་ལམ་ཁ་ཟུར་ལ་ཡོད་དེ་ཁ་སང་ཉི་མ་ཁྱི་གཉིས་ལ་ག་རི་གིས་བཏར་ཚར་རེད། དེ་འདྲའི་དཀའ་ངལ་ཤུགས་ཆེན་པོ་ཅིག་སླེབས་ཀྱི་འདུག་རེད་བ། སྦག་སྦག་འདྲ་བོ་ཅིག་ཐེབས་སོང་ན་རྗེས་མ་ཁོ་ཚོ་གི་ཀེས་བྱེད་པའི་ཉེན་ཁ་འདུག་མི་དེ་ཚོ་རྒྱ་གར་དེ་ཚོ་གི་ཀེས་བྱས་སོང་ན། ད་ལྟ་པེ་ཤ་མེད་པའི་རྐྱེན་སྒང་ལ་དཔེ་དཀའ་ངལ་ཤུགས་ཆེན་པོ་ཞིག་སླེབས་ཀྱི་འདུག་དེ་ནི་ད་ལྟ་ག་རེ་བྱས་ན་ནི་རྣམ་པ་ཚོ་དེ་ནི་ཁྱི་ལ་སྨན་བཅོས་བྱེད་ལ་སོགས་པ། དེ་ནི་ཁ་ལག་སྤྲད་ལ་སོགས་པ་ག་རེ་ཐོག་ལས་ན་ད་ལྟ་ད་ང་ཚོ་བོད་མི་མང་གིས་རྒྱབ་སྐྱོར་ཡག་པོ་གནང་སོང་རེད་བ། དེ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡས་ཡིན། ད་ལྟ་ད་ཁྱི་འགྲོ་སོང་བཏང་བཞག་ཡིན་ས། ད་ལྟ་ད་རྩ་བ་ཉིད་ནས་སྐྱེ་དམན་ང་རང་གཉིས་ཀྱི་རེད་བ། དུག་ལོག་ཉོ་ཡས་དང་དེ་འདྲའི་རྩ་བ་ཉིད་ནས་གསེར་ཉོ་ཡས་དང་དེ་འདྲའི་རྩ་བ་ཉིད་ནས་མེད། དངོས་གནས་ཁོ་རང་། ག་རེ་བྱས་ན་ད་ལྟ་ང་ཚོ་གི་བྱམས་སྙིང་རྗེ་སྒང་ནས་ང་ཚོ་གི་ལས་ཀ་ཞིག་ད་ལྟ་ད་བྱས་ཏེ་ལོ་4་འགྲོ་སོང་། ད་ལྟ་ད་2021་ནས་2021་ནས་ད་འདི་ང་ཨེ་ནི་མལ་སེན་ཊར་ལ་ཡར་སྤོས་ཡིན། འདིའི་ཆ་དེ་དེ་ཁྱི་མང་པོ་ཞིག་ཆགས་སོང་། ཁྱི་མང་པོ་ཞིག་ཆགས་ཏེ་ད་ཊི་རིཊ་མེན་ཊི་ད་ག་རེ་ཐོག་ལས་ན་ད་ང་རང་གི་ཧ་མ་གོ་འདར་བ་ཁྲིད་འགྲོ་གི་ཡོད། འོ་དེ་འདི་དེ་ད་ལྟ་དུས་ཚོད་དེ་ལ་ད་ཊི་རིཊ་མེན་ཊི་བྱེད་མ་ཐུབ་པ་བྱས་དེ་ང་འུ་ཐུག་ནས་ང་དེ་ཕྱི་ལོགས་ལ་ཐོན་ཡིན། དེ་ཡིན་དེ་དེ་ནི། ཁང་པ་རྒྱག་ཡ་སྐོར་ལ་དངོས་གནས་ཁོ་རང་ད་མི་མང་རྣམ་པ་ཚོ་བོད་རིགས་སྤུན་ཟླ་ཚོ་ག་བ་འདྲ་ཅིག་ས་གནས་ག་བ་འདྲ་ཅིག་བཞུགས་ཡོད་ན། རྒྱ་གར་ལུང་པ་བཞུགས་ཡོད་ན། ཕྱི་རྒྱལ་ཁག་ལ་བཞུགས་ཡོད་ན། དངོས་གནས་ཁོ་རང་སེམས་ཅན་དུད་འགྲོ་ལ་ལྟ་ནས་དངོས་གནས་ཁོ་རང་སྒོར་མོ་1་ལས་མེད་ན་ཞལ་འདེབས་གནང་རོགས་བྱེད་ཡ་ཞུ་ཡས་ཡིན། དེ་ནི་སེམས་ཅན་དུད་འགྲོ་ལ་ངས་འདི་དེ་འདྲ་ད་འདི་ཁོ་དེ་མིག་ཡོད་མ་རེད། ད་རང་ང་རང་གི་མིང་ཐོ་ཡོད་རེད། མིང་ཐོ་ནང་ཅིག་གཟིགས་རོགས་བྱེད་རོགས། ཚང་མ་ཨིན་སི་ཊ་གྷ་རམ་ནང་ལོགས་ལ་DK Animal Care རེད། ཨིན་སི་ཊ་གྷ་རམ་ག་ཅིག་ཡུ་ཊུབ་ཆེ་ནལ་DK་Tibetan Animal Care རེད། དེ་ནང་བཞིན་དེ་འདི་ཁོ་མིག་མེད་མཁན་རེད། ཁོ་རྐང་པ་ཡོད་མ་རེད། དེ་འདྲ་བྱས་ད་དེ་ ཁོ་ཀེན་སར་ནད་པ་རེད། སྔོན་མ་སྤུ་ཚང་མ་འབུད་དེ་སྤུ་དེ་ཚང་མ་སླེབས་སོང་ན་ཀེན་སར་གི་ཊི་རིཊ་མེན་ཊི་བྱེད་ཀྱི་རེད། དེ་ཚང་མ་དེ་ངེད་ཀྱི་ཨེ་ནི་མལ་སེན་ཊར་རེད། དོན་དུ་ཚང་མ་ད་ཨེ་ནི་མལ་སེན་ཊར་ཡིན་དེ། དེ་ལ་ནང་ལོགས་ལ་ཆུ་སླེབས་ཀྱི་འདུག་ར། ཆུ་སླེབས་ཏེ་དེ་ནི་དེ་ཚོ་ལ་ཁ་ལག་བཟོ་ཐུབ་མི་འདུག་མགྱོགས་པོ་དེ་ནི་ཁོ་ཚོ་ལ་སྨན་བཅོས་བྱེད་ཐུབ་མི་འདུག་འོ་དེ་འདྲའི་དཀའ་ངལ་ཤུགས་ཆེན་པོ་ཞིག་སླེབས་ཀྱི་འདུག་འོ་དེ་འདྲ་ཡིན་དེ་དེ་ནི་དེ་ཚོ་ཚང་མ་ནད་པ་རེད། དེ་མི་གི་ལྟར་བྱ་རྒྱུ་རྒྱུག་པ་ལྟར་བྱ་དེ་དེ་ནི་ཁོ་ཚོ་ལ་པ་ལ་སི་ཊར་བྱས་པ་ཁོ་ཚོ་ལ་གུ་ལུ་ཀོ་སི་བཏང་ཡས་ལ་སོགས་པ་ག་རེ་ཐོག་ལ་ཡིན་ན་དཔེ་དཀའ་ངལ་ཤུགས་ཆེན་པོ་ཞིག་སླེབས་ཀྱི་འདུག་འོ་དེ་འདི་དེ་ནི་དངོས་གནས་ཁོ་རང་ང་རང་ཚོ་བོད་རིགས་སྤུན་ཟླ་ཚོ་ཚང་མ་དངོས་གནས་ཁོ་རང་དེ་ནི་རྒྱབ་སྐྱོར་སྒོར་མོ་གཅིག་ལས་མེད་ན་གཉིས་ལས་མེད་ན་སེམས་ཅན་དུད་འགྲོ་ལ་བལྟ་ནས་དེ་ནི་དངོས་གནས་ཁོ་རང་ག་ལ་དགོས་རེད། དེ་ལ་རོགས་པ་གནང་རོགས་ཅེས་ཞུ་ཡས་ཡིན། བྱམས་སྙིང་རྗེ་སྐྱེས་ནས་སེམས་ཅན་དུད་འགྲོ་ལ། དེ་ནི་ཚང་མ་ལ་ངེད་ཀྱི་སྐད་ཆ་འདྲ་བོ་ནོར་འཁྲུལ་དེ་འདྲ་བཤད་ཡིན་ན་རེད་བ། དེ་ནི་དགོངས་དག་ཞུ་ཡས་ཡིན། ད་ལྟ་ང་རང་གི་ཚུར་ཕྱོགས་དེ་ལ་ཁང་པ། ད་ལྟ་ལྕགས་ཤོག་གི་ཚུར་ཕྱོགས་དེ་ལ་ཁང་པ་རྒྱག་ཡས་ཀྱི་བསམ་བློ་ཡོད། དེ་བོད་རིགས་སྤུན་ཟླ་ཚོ་གིས་ང་ལ་རྒྱབ་སྐྱོར་ག་ཚོད་ཡག་པོ་གནང་སོང་ན་ང་ཡིན་ན་ལས་ཀ་ཡུན་རིང་པོ་བྱེད་ཐུབ་ཀྱི་རེད། ད་ལྟ་འདི་དཀྱིལ་མ་ལ་ང་རང་ཡིན་ན་ཡང་པེ་ཤ་མེད་པའི་རྐྱེན་གྱིས། ད་ལྟ་ང་རང་སྦག་སྦག་བཙོང་ཡིན། ཇུ་པི་ཊར། ཇུ་པི་ཊར་བཙོང་། ད་ལྟ་ཟུར་ལ་ལྕགས་ཤོག་ཏོག་ཙམ་ཁ་སང་ད་ང་སྦེ་ལ་ཀུ་པེ་ལ་ཐོན་སླེབས་ཏེ་ལྕགས་ཤོག་དེ་ཏོག་ཙམ་དགའ་རོགས་བྱེད་ལ་ནི་མི་སི་ཏི་རི་དེ་ཚོ་ལམ་ལྕགས་དེ་ཚོ་ཉོས། ལྕགས་ཤོག་ཏོག་ཙམ་ཉོས་ནས་བཞག་ཡིན། ཁ་ཅིག་ལ་དེ་ནང་ལོགས་ལ་ཆུ་འཛུལ་སླེབས་ཀྱི་འདུག་ཟུར་ནས་ཟུར་དེ་ཚོ་ཏོག་ཙམ་བཀག་ཡས་ཀྱི། དེ་ནས་བཀྲག་ཤོག་དེ་འདྲ་ཉོས། དེ་ནས་བཀྲག་ཤོག་དེ་འདྲ་ཉོས། དེ་ཚོ་ཚང་མ་ངེད་ཀྱིས་དེ་འདྲ་རྡོ་དེ་ཚོ་ཉོས་རེ་ཌི། ཟུར་ལ་བཀྲག་ཤོག་ཅིག་ད་ལྟ་ཁ་ཚུར་རང་བཀྲག་ཤོག་ཅིག་ག་རེ་གི་འཆར་གཞི་བཏང་ནས་ངས་ཁོང་ཚོ་ལས་ཀ་བྱེད་མཁན་ལ་ལབ་ནས་ཚུར་སླེབས་ཡིན། འོ་དེ་བཞིན་ག་ལ་ད་ང་རང་ཡིན་ནའི་ད་ལྟ་ཡོང་སྒོ་དེ་འདྲ་རྩ་བ་ཉིད་ནས་ཡོད་མ་རེད། ཡོང་སྒོ་དེ་འདྲ་ང་རང་ད་ཡོང་སྒོ་འདྲ་བོ་དེ་འདྲ་ཡོད་ན་དེ་ང་རང་གིས་ཅིག་འགྲོ་སོང་བཏང་ནས་ཁོང་ཚོ་ལ་བཟོ་ཡས་ཀྱི་ཅིག་ཡོད། དེ་འདྲ་རྩ་བ་ཉིད་ནས་མེད་རེད་བ། ང་རང་ཉིད་ད་ང་སྐྱེ་དམན་ང་རང་ཉིད་ནས་དྲང་པོ་ལབ་ཡོད་ར། མི་མང་རྣམ་པ་ཚོ་གིས་ཚང་མས་མཁྱེན་གྱི་རེད། ལས་ཀ་ང་རང་ཉིད་ནས་ལས་ཀ་བྱེད་ཐུབ་ཀྱི་རེད་བྱེད་མི་ཐུབ་དེ་འདྲ་རྩ་བ་ཉིད་ནས་ཡོད་མ་རེད། ད་བྱམས་སྙིང་རྗེ་སྒང་ནས། ད་ཁྱི་གཅིག་ཆགས་གཉིས་ཆགས་ནད་པ་ཆགས་ཨ་མ་མེད་ཀྱི་སྤུ་གུ་དེ་ནི་ཁོང་ཚོ་དངོས་གནས་ཁོ་རང་ད་ནད་པ་ལྟ་མཁན་སུ་གང་མེད་དེ་ལམ་ཁ་ནས་དྲུག་ནས་ཁྱེར་ལས་མཚན་ཆར་པ་བརྒྱབ་ན་རེད། ཉིན་གུང་ཡིན་ན་རེད། མཚན་ལ་ཡིན་ན་རེད། ཡར་དྲུག་ནས་ཁྱེར་ལས་དེ་ཚོ་ལ་ལྟ་རྟོག་བྱེད་ཀྱི་ཡོད། དེ་ཚང་མ་གི་འགྲོ་སོང་བཏང་མཁན་ཚང་མ་ང་ཚོ་ག་ལ་དགོས་རེད། བོད་རིགས་སྤུན་ཟླ་ཚོ་རྣམ་པ་ཚོ་རེད། དངོས་གནས་ཁོ་རང་ཕྱིའི་ཁ་ལ་ཞུས་ཡོད་ན་རྒྱ་གར་ཁ་ལ་ཞུས་ཡོད་ན། རྒྱ་གར་ཁ་ལ་ཞུ་མཁན་སྒོར་མོ་50་100་ཞལ་འདེབས་ཅིག་གནང་སོང་ནས་དེ་ཚོ་ཚང་མ་དངོས་གནས་ཁོ་རང་ཁྱི་ཁ་ལ་འགྲོ་གི་ཡོད་རེད། འོ་དེ་ཧིན་སྐད་ཆ་ཚང་མ་དེ་ནི་འོ་དེ་གི་དེ་དངོས་གནས་ཁོ་རང་རྒྱབ་སྐྱོར་གནང་རོགས་བྱེད་ཡ་མི་མང་རྣམ་པ་ཚོ་ཚང་མ་ལ་ཞུ་ཡས་ཡིན། ལགས་སོ། ཐུགས་རྗེ་གནང་། རླུང་བུ་དཔེ་ཞེད་སྣང་ཚ་པོ་རྒྱག་དཀོན་མཆོག་གསུམ། དཀོན་མཆོག་ཨ་ཡ་ད་ཚང་མ་མར་བིས་ཏེས་མ་ཤེས་ངེས་དེ་ཕུལ་རོགས་བྱེད་ལྕགས་ཤོག་དེ། ལྕགས་ཤོག་ཚང་མ་རེད་ཤག་ད་ཅི་རེ་ང་ཀམ་པལ་བཀྲུས་ཡིན་ད། ཚང་མ་ནང་ལོགས་ཆུ་སླེབས་ཀྱི་འདུག་ད། དཀོན་མཆོག་གསུམ། ང་རང་ཉལ་ས་དང་ཁྱི་ཉལ་ས་དང་ཚང་མ་ལ། ཚང་མ་རླུང་བུ་དཔེ་ཞེད་སྣང་ཚ་པོ་རྒྱག་སོང་ད་ལྟ། ཁྱི་གི་ཁ་ལག་བཟོས་ནས་བཞག་ཡོད་ར། ཆུ་འཛུལ། ཁ་ལག་ནང་ལ་ད། ཚང་མ་རློན་པ་ཆགས་བསྡད་ཤག་ཁྱི་གི་ཉལ་ས། དེ་ཚང་མ་རློན་པ་ཆགས་བསྡད་ཤག་ཆར་པ་དེ་དེ་བླ་ཤག་ཚང་མ་རློན་པ་ཆགས་ནས་ཁྱི་ཉལ་ས། དཔེ་ཞེད་སྣང་ཚ་པོ་དེ་ཡོད་ད། རླུང་བུ་དཔེ་ཞེད་སྣང་ཚ་པོ་རྒྱག་ཚང་མ་རློན་པ་བྱས་ད། ཁྱི་ཆེ་ཆུང་མ་ཚང་མ། ང་རང་ཉལ་ས་དེ་ཡང་རློན་པ་བྱས་ད་ཤི་ད། མར་ཤོག་ཚུར་ཤོག་མ་རེད། ཤོག་དེ་ཤོག་ཁ་ལིང་བེ་གེ་དག་ལེ། རླུང་བུ། ཁྱེད་ད། རླུང་བུ་ཤུགས་ཆེན་པོ་འདི་གམ་བཞག་ས་ར་སྤྲེའུ་ཆེན་པོ་འདི་རིག་དེ་ཞིག་བ་ལ། ད་ད། དཀོན་མཆོག་གསུམ། ཨོ་ཚང་མ་ལ་བསྐྱར་དུ་བཀྲ་ཤིས་བདེ་ལེགས། ད་ཚང་མས་ཀྱི་ཨ་ནི། ཇོ་ལགས་རྡོ་རྗེ་DK Tibetan Animal Care གི་ཨ་ནི་སྐོར་ལ་ཨ་ནི། ཚང་མས་ཀྱི་ད་གསལ་བོ་ཞུ་དེ་མཁྱེན་ཡོད་ཀྱི་བསམ་གྱི་འདུག་ར། ད་ཇོ་ལགས་ཁོ་རང་གི་ད་ལྟ་TKK Tibetan Animal Care འདི་ལ་ཨ་ནི་ད་མེན་གཙོ་བོ་དེ་ད་ལྟ་ག་རེ་ཞིག་ལབ་ན། གཙོ་བོ་དེ་ག་རེ་ཞིག་ལབ་ན་ཨ་ནི་དེ་cemented ready made fence དེ་འདྲ་ཡོད་ས་རེད་བ། དེ་དེ་བཞིན་ས་ཟུར་ལ་ཡང་དེ་ག་ལབ་རེད། ཕེན་སི་ག་རེ་ཡ་གཅིག་བྱས་རེད་བ། དེ་ག་ལ་རོགས་པ་བྱས་གཅིག་བྱས། དེ་ནས་ཨ་ནི་dog home ཁྱི་རང་ག་ཅིག་ད་ག་ལབ་རེད། ས་ཕག་གི་ཁང་པ་རེད་བ། ས་ཕག་ཁང་པ་རྒྱག་བྱས་རེད་བ། དེ་འདྲ་བྱས་ནི་དེ་གཉིས་ག་ལ་རོགས་པ་གནང་རོགས་པ་བྱས་རེད་ཞེས་དཀའ་ངལ་འདི་ག་ལ་འཕྲད་འདུག་ད་མེན་གཙོ་བོ་དེ་ག་ལབ་ན། གཙོ་བོ་དེ་ན་ད་དབྱར་ཁ་ཆར་རླུང་རྒྱག་གི་འདུག་ཆར་པ་རྒྱབ་བྱེད་འདུག་འདི་ག་ན་ཆར་རླུང་རྒྱབ་བྱེད་དུས་ཆར་པ་དེ་ག་བ་ག་ས་འདི་གདན་དེ་ཚོ་རློན་པ་ཆགས། ཨ་ནི་འདི་ནང་བཞིན་ཁྱི་དེ་ཚོ་ནད་པ་ག་ལ་ནད་པ་ཆགས་ཀྱི་འདུག་ཆར་པ་རྒྱབ་པའི་ག་རློན་པ་ཆགས་ནས་འཁྱག་ནས། སོ་དེ་འདྲའི་ག་ལ་དཀའ་ངལ་ཤུགས་ཆེན་པོ་ཞེ་པོ་ཅིག་འཕྲད་ཀྱི་འདུག་གཙོ་བོ་དེ་ཁང་པ་དེ་དང་ཨ་ནི་ཁོ་ཕེན་སི་དེ་རེད་ཤག་རེད་བ། བྱས་ཙང་འདི་ག་ལ་ཨ་ནི་ཇོ་ལགས་རྡོ་རྗེ་ལགས་ཨ་ནི་དཀའ་ངལ་འཕྲད་ཀྱི་འདུག་ཨ་ནི་ཆ་ཚང་མས་ཀྱི་རེད་བ། ད་ཁོ་རང་མ་སོང་ཁོ་རང་མོན་གྷོ་ནས་ས་བེ་ལ་ཀུ་པི་ལ་ད་འདུག་ཕྱིན་ནས་ཁོ་རང་རང་གི་དངུལ་འགྲོ་སོང་བཏང་ནས་ཨ་ནི་དེ་ལ་ཁྱི་ཆེད་དུ་ར་ཨ་ནི་ཞལ་འདེབས་སློང་ག་སླེབས་ཤག་ད་མི་རེ་རེ་ནང་ལ་འགྲོ་ནས་ཞལ་འདེབས་སློང་བསྡད་ན་ཁག་པོ་ཆགས་ཀྱི་རེད་བ། བྱས་ཙང་མི་མང་ཚང་མས་ཀྱིས་ད་ཧ་རུ་བ་རུ་བྱས་ནས་ད་རོགས་པ་བྱེད་ཐུབ་ན་ད་ལྟ་བར་དུ་ད་དེ་འདྲ་བྱེད་ད་མིན་ག་ལབ་དགོས་རེད། ཁྱི་དེ་ཚོ་ལ་འདུག་བྱས་ནས་བྱུང་འདུག་ར། བྱས་ཙང་ཚང་མས་ཀྱིས་ངེད་ཀྱི་བརྙན་ཐུང་གཟིགས་མཁན་ཚང་མས་ཡིན་ལ་ར། ཨ་ནི་རྡོ་རྗེ་ལགས་ཁོ་རང་ལ་རོགས་པ་བྱེད་རོགས་གནང་ལ་ཞུ་ཡས་ཡིན། ད་ཇོ་ལགས་ཁོ་རང་གིས་ད་ལྟ་TKK Tibetan Animal Care གི་ཇོ་ལགས་ཁོ་རང་གི་bank detail དེ་ཚོ་ངེད་ཀྱི་ཌི་སི་ཀི་རིབ་ཤན་ནང་བཞག་དགོས་ར། ཌི་སི་ཀི་རིབ་ཤན་ནང་བཞག་དེ་ནང་བཞིན་ངས་ད་ལྟ་པར་འདི་ཟུར་དེ་བ་ལ་ངས་བཞག་དགོས་ར། འདི་གི་ཇོ་ལགས་ཁོ་རང་གི་bank detail ཚང་མ་ད་རང་བཞག་ཡིན། ཨ་ནི་སྐུ་མཁྱེན་ར་སྔོན་མ་ནང་བཞིན་ཞུ་བ་ནང་བཞིན་ར། ཨ་ནི་དངུལ་དེ་ཚོ་ཨ་ནི་ང་དང་པད་མ་ལ་ཅེ་མ་བཏང་རོགས་གནང་ལབ་ནས་ཞུ་ཡས་ཡིན། འདི་དངུལ་དེ་ཚང་མ་ཨ་ནི་TKK Tibetan Animal Care ཁ་ཐུག་རང་ཁོ་རང་རང་ཚོ་ལ་ཡིན་ར། ཁོ་རང་ཚོ་ཇོ་ལགས་ཁོ་རང་ཚོ་གི་ཨ་ནི་ཇོ་ལགས་ཀྱི་ད་ལྟ་bank detail ག་བཏང་རོགས་གྱིས་ལབ་ནས་ཞུ་ཡས་ཡིན། དེ་ནང་བཞིན་Google Pay ཡོད་ར། Google Pay ཡོད་ར། Phone number Google Pay དེ་ཡང་ཨ་ནི་ཁོ་རང་གི་Google Pay ནང་སྤྲད་ཡིན་ར། ཨ་ནི་བྱས་ཙང་དངུལ་ག་ཚོད་བྱུང་བ་ཡིན་ན་ཨ་ནི་ཁོ་རང་ལ་ཁ་ཐུག་ཇོ་ལགས་ཁོ་རང་ལ་ཁ་ཐུག་ཕར་འབྱོར་གི་རེད་ལབ་ནས་ཞུ་ཡས་ཡིན། བྱས་ཙང་ཨ་ནི། ངེད་ཀྱི་YouTube channel། ཨ་ནི་ཇོ་ལགས་ཁོ་རང་གི་YouTube channel འདི་ལས་ད་ག་རང་གཅིག་པ་གཅིག་རྐྱང་ལས་TKK Tibetan Animal Care རེད་ར། ཨ་ནི་ཁྱེད་རང་འདི་མནན་པ་ཡིན་ན་TKK Tibetan Animal Care འདི་ལིང་འདི་ངའི་ཌི་སི་ཀི་རིབ་ཤན་ནང་བཞག་དགོས་ར། འདི་ཁྱེད་རང་ཚོས་ནི་TKK Tibetan Animal Care ལ་གཟིགས་རོགས་གནང་། ཨ་ནི་don't forget to subscribe his YouTube channel. ཨ་ནི་channel subscribe ཚོགས་ཞུགས་ཡིན་གཅིག་མིན་གཅིག་གནང་རོགས་གནང་། ཚོགས་ཞུགས་དང་ཨ་ནི་དགའ་རྟགས་དང་མཆན་ཡིན་གཅིག་མིན་གཅིག་རྒྱག་རོགས་གནང་ལབ་ནས་ཞུ་ཡས་ཡིན་ར། ཨ་ནི་ད་ད་རང་ཡིན་དེ་རིང་གི་བརྙན་ཐུང་ནས་འདུག་སེ་ཡིན་ར། ཨ་ནི་ཚང་མས་ཀྱིས་ནི་ཇོ་ལགས་ལ་ཨ་ནི་རོགས་པ་བྱེད་ཀྱི་ངེད་ཀྱི་རེ་བ་ཡོད་ར། ཨ་ནི་དེ་ནང་བཞིན་གྱི་ཁྱོད་རང་ཚོ་ཡང་ད་བརྙན་ཐུང་འདི་ཨ་ནི་གང་མང་མང་ཤེར་བྱེད་རོགས་གནང་ར། རོགས་པ་དང་སྤུན་ཀྱག་ཚང་མ་ཤེར་བྱེད་རོགས་གནང་། ཤེར་བྱེད་ན་ཨ་ནི་ད་ག་འདྲ་མ་འདྲ་ཁྱབ་བསྒྲགས་བྱེད་པ་ཡིན་ན་ཨ་ནི་མི་དེ་ཚོས་ལྟ་གི་ར། ལྟ་དུས་རོགས་པ་བྱེད་ཐུབ་མཁན་ཅིག་རོགས་པ་བྱེད་ཐུབ་ར། བྱས་ཙང་འོ་དེ་འདི་རུ་བྱེད་ཡིན་ར། ལགས་སོ། ཨ་ནི་བོད་རྒྱལ་ལོ། བོད་རྒྱལ་ལོ། བོད་རྒྱལ་ལོ།